ཆགས་སོང་། དེ་བྱས་ད་གིན་ཞུ་ཡས་ཡིན་པས་བརྗེད་ཤག་ཁ་སང་ཞུས་པ་ཡིན། ང་ཚོ་ད་ལྟ་ཛ་དྲག་ལས་འགུལ་ཚོགས་ཆུང་ངོས་ནས་ཀྱི་དམིགས་བསལ་གྱི་སྙན་ཞུ་ཅིག་ཁ་སང་ང་ཚོ་འཛོམས་བྱས་ཀྱི་གོ་བསྡུར་བྱས་ནས་སྙན་ཞུ་དེ་གྲོས་ཚང་གྲ་སྒྲིག་ཞུས། ཨ་ནི་སྙན་ཞུ་དེ་སྤྱན་བསྟར་ཞུ་དགོས་ས་ཞུས་བྱས་སྙན་ཞུ་ཚད་དང་ལྡན་པ་དེ་བཟོས་ཚར་བ་ཡིན། འདི་དེ་རིང་དེ་ནས་མར་མཚན་རྟགས་ལེན་ཡ་ཡིན། འདི་ནང་མཚན་རྟགས་གནང་དུས་ཙམ་པ་ག་རེ་གནང་ཡ་རེད་ཟེར་ན། སོ་སོའི་མིང་དེ་ཁ་པར་ཨང་གྲངས་བྱས་ས་ཡིག་དེ་རེད། མིང་དངོས་གནས་རྒྱག་རོགས་གནང་། ཁ་པར་ཨང་གྲངས་དངོས་གནས་རྒྱག་རོགས་གནང་། སྙན་ཞུ་དེ་འདྲ་རྒྱག་དུས་ཚང་མ་ཁ་པར་བཏང་མ་རེད། མཚམས་མཚམས་ལ་སྡེ་ཚན་དེ་འདྲའི་སླེབས་དུས་ཙམ་པ་དེ་དཀྱིལ་ནས་གཅིག་ཟིན་ཏེ་ལྟོགས་བྱས་བྱས་ཁ་པར་བཏང་དུས་ཙམ་པ་ཁ་པར་རྒྱག་གི་མེད་པ་དེ་འདྲ་བྱས་པ་ཡིན་ན་སྙན་ཞུ་ཆ་ཚང་ཁོང་རྫུན་མ་ཆགས་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་ད་ལྟ་སོ་སོའི་མིང་དངོས་གནས་བྱས་ཁ་པར་ཨང་གྲངས་བྱས་ས་ཡིག་དེ་སྐྱོན་རོགས་གནང་། གཞན་དག་ཁ་བྱང་དང་གཞན་དག་ག་དགོས་ཤིག་དགོས་མ་རེད། དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་ལྟ་ཁོ་རང་གིས་དེ་གཅིག་གསུངས་སོང་ག་ད་ལྟ་དཔའ་བོ་ཁོ་རང་གི་སྐུ་ཕུང་མེ་སྲེག་བཏང་སའི་ས་ཆ་ད་ག་རང་ལ་ཡག་ཤོས་བྱུང་ན་དྲན་རྟེན་གྱི་རྡོ་རིང་ཅིག་མཐའ་མ་འདི་མ་བྱུང་ན་ག་ནས་ཀྱི་བོད་ཀྱི་རྒྱལ་དར་བཙུགས་སའི་གི་ལྕགས་སྡོང་ཅིག་བསླང་ཡག་ཆེད་དུ་ང་ཚོས་གྲ་སྒྲིག་བྱས་ནས་ད་ལྟ་མི་གའི་ནིའུ་ཡོག་སི་ཊི་གཞུང་ལ་སྙན་ཞུ་འགྲོ་བཞིན་པ་ཡིན། ད་ལྟ་གཙོ་བོ་དེ་ཚེ་དབྱངས་ལགས་ཕྱག་རོགས་གནང་གི་ཡོད། ད་ག་ནང་བཞིན་གྱི་དེ་མཚན་དེ་བརྗེད་རོགས་ཅིག་ང་ཚོ་མེ་ཡར་ཨོ་ཕི་སི་ལ་ཕྱག་ལས་གནང་མཁན་ཤར་པ་ཨུ་རྒྱན་ལགས། ཨོ་ཨུ་རྒྱན་ལགས་ཀྱིས་ཕྱག་རོགས་གནང་གི་ཡོད། དེ་དུས་ཀྱི་ང་ཚོ་ཛ་དྲག་ཚོགས་ཆུང་ངོས་ནས་བྱས་དེ་ག་བྱེད་ཀྱི་ཡོད། ད་ག་ནང་བཞིན་ཡང་འདིའི་ཐོག་ལ་མར་རྫོང་ག་ཟེར་དགོས་ད་དེ་མེ་ཡར་ལས་ཁུངས་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ལ་ཡང་ཐུགས་མཁྱེན་འདི་འདྲ་ཡོད་པ་ཡིན་ན་ང་ཚོ་ལ་མཉམ་དུ་ཕྱག་རོགས་གནང་རོགས་གནང་། མི་སྒེར་ལ་གསུང་རོགས། ང་ཚོ་ལ་འབྲེལ་བ་གནང་རོགས་གནང་། དེ་བྱས་བྱས་བཀའ་འཁྲོལ་ཅིག་ཐོན་གྱི་རེད་བསམ་པའི་གི་རེ་བ་རྒྱག་གི་ཡོད། དེ་བྱེད་དུས་ཁོ་རང་གསུངས་ནང་བཞིན་ང་ཚོས་གི་ཅིག་འགོ་བཙུགས་ཚར་བྱས་བྱས་འགྲོ་བཞག་པ་ཡོད། དེ་བྱེད་དུས་ཙམ་པ་ལ་འདི་གས་འདི་སྒང་ལ་དེ་ཅིག་བྱས། དེ་ནས་ང་ཚོས་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་མདུན་ནས་བྱས་བྱས་ཕེབས་རྒྱ་མིའི་གཞུང་ཚབ་ཕར་འགྲོ་ཡག་འཆར་གཞི་ཅིག་ང་ཚོ་ཁ་སང་སྐད་ཆ་བཤད་ཚར་བ་ཡིན། ཡིན་པ་ཡིན་ན་ད་འདི་བཀའ་འཁྲོལ་ཞུས་ལ་ཟླ་བ་གཅིག་གི་ཉུང་མཐའ་ལ་དུས་ཚོད་བསྟན་བྱས་བྱས་འདི་འགྲོ་དགོས་པ་རེད། ད་འདི་ད་ལྟ་ང་ཚོ་ཁ་སང་དེ་རིང་འདི་བྲེལ་བ་ཞེ་པོ་ཆགས་བྱས་སྙན་ཞུ་དེ་ག་འདི་གྲ་སྒྲིག་བྱུང་མ་སོང་། ཡིན་ན་འཆར་གཞི་ཅིག་བསྒྲིགས་བཞག་ཡོད། ད་ད་ལྟ་ང་ཚོ་འདི་ག་ཚར་སོང་ན་ང་ཚོ་ཛ་དྲག་ལས་འགུལ་ཚོགས་ཆུང་རེད། ད་ལྟ་དེ་སྐུ་ཡོད་སྤྱི་འཐུས་རྣམ་པ་ཕེབས་ཡོད་རེད། ལམ་སྟོན་ཞུས་ཡོད་རེད། འོ་དེ་གས་བྱས་ནས་ཨ་ནི་ང་ཚོ་ག་རེ་བྱས་འདུག་བྱས་བྱས་དེ་ཚོ་ཞུས་ཆོག་ཅེས་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ད་སྐུ་མཁྱེན་སྐུ་མཁྱེན་ཏོག་ཙམ་ཞུས་ཏེ་སྐར་མ་གཅིག་ཞུས་ཏེ་སྐུ་མཁྱེན་སྐུ་མཁྱེན། བྱང་ཨ་རིའི་གངས་ཅན་སྐུ་ཚབ་འགོ་གཙོ་པའི་བྱང་ཨ་རིའི་སྤྱི་འཐུས་རྣམ་པ། སྲིད་སྐྱོང་ཟུར་པ་རྣམ་པ་ཚང་མ་དེ་འཛམ་གླིང་སྙན་གྲགས་ཀྱི་ཐོག་སྒོ་ཟུར་ནས་ཡ། བོད་རྒྱལ་དར་བཙུགས་དགོས་ཡིན་ན་རྡོ་རིང་བཙུགས་དགོས་ཡིན་ན། བོད་རང་བཙན་གཙང་མ་ཡིན་ལབ་ནས། ཕ་རི་ཊི་བེ་ཊི་ལབ་ནས་དེའི་ངོས་ནས་ཡ་རྡོ་བཙུགས་རྒྱུ་གི་གངས་ཅན་འགོ་གཙོ་པའི་བྱང་ཨ་རིའི་སྤྱི་འཐུས་གཉིས་རེ་འགོ་གཙོ་པའི་གི་མི་མང་ཚང་མ་རྒྱབ་སྐྱོར་ཟེར་ནས་དེ་བཙུགས་རྒྱུ་གི་རེ་བ་རྒྱ་ཆེན་པོ་ཡོད་ལབ་ནས་ངས་དུས་དང་རྣམ་པ་ཀུན་ཏུ་ཞུ་ཡིན། ཁ་དོག་མཉམ་འབྲེལ་དེ་ཚོ་འདོན་ནས་ཉོ་ཡི་གི་གཞོན་ནུ་ཟུར་པ་ཕུར་བུ་ཚེ་རིང་ཁོ་རང་ལ་ལམ་སང་བཤད་ཡིན་ངས། འཛམ་བུ་གླིང་འདིའི་ཐོག་ནས་མེ་སྲེག་བཏང་མཁན་མང་པོ་ཡོད་རེད། སྐད་འབོད་བཏང་མཁན་མང་པོ་རེད། མཉམ་འབྲེལ་རྒྱལ་ཚོགས་འཛིན་སོང་དུ་ཡ་སྐད་འབོད་རྒྱག་མེ་སྲེག་བཏང་མཁན་ང་རང་ཚོ་བོད་པ་རང་བཙན་ལོ་ག་དཔའ་བོ་ལོ་ག་ཁྱོད་དང་ཁྱོད་འདྲ་མང་པོ་ཐོན་ཤོག་ད། ང་རང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་བཟོ་རོགས་ཞུ། དེའི་ནང་ནས་ཡོང་དགོས་ཆགས་པ་ཅན་ཉོ་ཡི་སྲིད་དེ། མི་མང་དེ་གི་རྡོག་རྩ་གཅིག་སྒྲིལ་ཙམ་ལ་མགོ་ཚོས་དགོས་རེད་ད་ཧ་གོ་སོང་། ཁྱོད་རང་ཚོ་གི་སྣ་ཁ་ཡ་དཀྲུག་ཤིང་ལྟ་ཤོག་ད། ནང་ཁུལ་ནས་ག་འདྲ་བཟོ་ཁུ་འདྲ་སོ་སོ་སོ་ག་ཐུག་ཧ་གོ་མེད་ད་ཧ་གོ་ཡོད། ང་ནི་རང་མགོ་གནས་ཚུལ་ནི་དང་ཆ་བཟོ་ཡི་ད་ཧ་གོ་སོང་། འོ་ཡ། ད་རེས་སྐུ་ཕུང་གཉིས་ཡོད་ཚད་ལ་ང་ནི་ཐོག་ནས་སྐད་ཆ་ཤོད་ཡོད། རྡོག་རྩ་གཅིག་སྒྲིལ་བཟོ་རོགས་ཞུ། ཁ་གྲངས་ལོ་བརྒྱ། ཐུགས་རྗེ་ཆེ། ངས་ཤ་རྒྱ་ལྟ་བུ། ཐུགས་རྗེ་གནང་། སྐུ་མཁྱེན། ང་སེ་ཀན་15ཅིག་སྐད་ཆ་བཤད་ཆོག་ཆོག་རེད། བློ་དགའ་གཞུང་འབྲེལ་དང་ཚོགས་པ་དང་སྒྲིག་འཛུགས་ཀྱི་མི་འདི་དམིགས་བསལ་མ་རེད། རོ། སྤྱི་བཏང་ཨ་རི་གི་ཕུ་ནེ་རལ་ནང་ལ་ག་དུས་ནས་བཀའ་མོལ་སུས་གནང་གི་ལབ་པ་ན་དེ་རིང་འདི་གཟི་བརྗིད་དང་ལྡན་པའི་གི་ད་རྒྱལ་སྤྱིའི་གི་མཛད་སྒོ་ཅིག་ཆགས་བསྡད་རེད་པ། འདི་གི་ངས་ཧ་གོ་གི་འདུག་ཡིན་པས་ན་སྤྱི་བཏང་ཕུ་ནེ་རལ་ཚང་མ་ལ་བློ་དགའ་ཉི་མ་རྟག་པར་སུ་མཉམ་དུ་འགྲོ་གི་འདུག་ཉི་མ་རྟག་པར་སུས་ངོ་ཤེས་དགོས་རེད། དེ་སྐད་ཆ་ཞིག་ནམ་རྒྱུན་འདུག་ཅེ་ན། ད་རིང་འདི་ཁོང་ཚོ་སུ་གང་ཡང་གོ་སྐབས་རག་མ་སོང་། དེ་བཞིན་ང་སྐར་མ་ཁོ་རང་སྐར་མ་1ངས་མའིག་ཕུལ་ནས་ང་སྐར་མ་1མ་ཞུ་གི་མེད། སྐར་མ་1གང་ཚར་བཀའ་དབང་བྱེད་རོགས་གྱིས། སྐྱག་རྫུན་ཞིག་མེད་ད། སྐར་མ་1སེ་ཀན་60། བློ་དགའ་འགྲོ་ཚར་རེད། བློ་དགའ་སྤྱི་ཚོགས་ནང་ལ་མི་ཡག་ག་བརྩི་གི་ཡོད་མ་རེད། ཀུན་ནུས་ཀ་མ་བརྩི་ངེས་རེད། ཧ་གོ་ས། ཁྱེད་རང་ཚོ་ལབ་པའི་བ་རྒྱབ་ལོགས་ལ། ས་ལ་དཀོན་མཆོག་གསུམ་བཏང་ངས། རླུང་མ་ལ་ང་ཨ་ད་བར་དུ་སྒུག་བསྡད་ཡིན་ད། དགོངས་དག་ད་ལྟ་བར་དུ་བློ་དགའ་ལ་མི་སྡུག་ཅག་ལ་དང་ང་ལ་སྒེར་ལ་ལ་ཉོ་བྱུང་ཡོད་ད། སོ་ན་འོང་དུས་ཁྱོད་ཀྱི་མ་དེ་ངས་བ་བློ་དགའ་དེ་ཁོ་ཚོ་འགྲོ་རྒྱུ་ཡོད་མ་རེད་ད། འགྲོ་སོང་ཨ། མི་ཀུན་ཏི་ཀ་ཙི་ནི་འགྲོ་སོང་ཨ། ཀུན་ཏི་ཀ་ཙི་ནི་ཁོ་འགྲོ་གི་ཁོ་ཚོ་ཆུང་བ་ས། ཁ་ནས་བཤད་ངས། འགྲོ་ས་ཅི་ཏི་ལ་གི་སུ་ཡོད་མེད་བ། སྤྱི་འཐུས་ཚོགས་པ་ཚོགས་གཙོ་དེ་བཀའ་མོལ་དཔེ་ཡག་པོ་ལ་ཟེར་ནི་ཁོ་རང་ཚོ་དངོས་གནས་ཡག་པོ་བྱུང་། ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡིན་སྤྱི་འཐུས་ཚང་མ་ལ། ད་ངས་བློ་ཁོག་ཡོད་པ་ཡིན་ན་རོ། བློ་ཁོག་སྲུང་སྐྱོབ་བྱེད་དོ། དེ་པར་དང་མཉམ་དུ་ཁོ་རང་གི་ལཱསི་མེ་སེ་ཇི་དེ་བྲིས་རོགས་གྱིས། བོད་ཡིག་དང་ཨིན་ཇིའི་ཐོག་ནས་དེ་ལ་བཀོད་རོགས་གྱིས། རྩིག་པ་ཁ་ལ་ར་ཁོ་རང་གསུང་རྒྱུ་དེ་ཨ་ནི་བརྗེད་ཀྱི་མ་རེད། གཞན་པ་བརྗེད་ཡིན་པ་རེད། ཨ་ད་སྤྱི་འཐུས་ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ད་ག་རང་རེད། བརྗེད་འགྲོ་གི་རེད། ང་ཚོ་ཧ་གོ་གི་ཡོད་ར། བློ་དགའ་མི་ག་འདྲ་བློ་དགའ་ཧབ་ཏ་གཅིག་ངེད་ལ་ང་ལ་ཁ་པར་སླེབས། སྐུ་མདུན་དྲུང་འཁོར་དཔེ་དྲག་གི་ཡོད་བཏང་ཡིན། སྐུ་མཁྱེན་ང་ལ་MC་བྱེད་རོགས་བྱེད་ད་ས། ང་དེང་སང་MC་བྱེད་ཀྱི་མེད། ང་དཔེ་བརྩམས་ཆོས་ཉུང་བཏང་ཡིན་ལབ་པ། ཁོ་གིས་སྐུ་མཁྱེན་སྐུ་མཁྱེན་ང་ལ་བྱེད་ཀྱི་བྱེད་རོགས་བྱེད། ངས་ཁོ་རང་མིང་བཏང་ནས་ངས་ཞུས་པ་ཡིན་ར། དེ་བྱས་ནས་སྐུ་མཁྱེན་ད་ངས་མདོར་བསྡུས་ཚིག་གཅིག་ཞུ་གི་ཡིན་ད། གཉིད་སད་མ་གཏོགས། ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ང་རྒྱབ་སྐྱོར་ཡོད། གཉིད་སད་མ་གཏོགས། བོད་ལ་མ་རྩ་བཙུགས་མཁན་བོད་ལ་འདུག་ད། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ཧ་གོ་ད། བོད་ལ་སྲོག་གི་མ་རྩ་བཙུགས། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ད་རིང་སྲོག་གི་མ་རྩ་ཁོས་བཙུགས་ས། སང་ཉིན་སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ལས་ཀ་བྱེད་མ་གཏོགས། བོད་རང་བཙན། ངས་ཧ་གོ་གི་འདུག་ཚང་མས་ཀྱི།